དེ་སྔ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ཐོག་མར་དབུ་འཛུགས་སྐབས་ཀྱི་གཙོ་འཛིན་གྲས་དང་། བཙན་བྱོལ་དུ་བོད་མི་མང་སྤྱི་འཐུས་སྐབས་དང་པོའི་ཁོངས་སུ་ཡོད་པའི་སྤྱི་ཟུར་གྲའུ་དཔོན་རིན་ཆེན་ཚེ་རིང་ལགས་ཕྱི་ལོ་2023ལོའི་ཕྱི་ཟླ་10པའི་ཚེས་27ཉིན་དགུང་གྲངས་93དུ་འདས་གྲོངས་སུ་ཕེབས་འདུག། ཁ་སྔོན་སྤྱི་ཟླ་6པའི་ཚེས་29ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲའུ་དཔོན་རིན་ཆེན་ཚེ་རིང་ལགས་ཀྱི་བུ་མོ་ཚེ་བརྟན་བུ་ཁྲིད་ལགས་སུ་དམིགས་བསལ་མཇལ་ཁ་བསྩལ་བའི་སྐབས། གྲའུ་དཔོན་རིན་ཆེན་ཚེ་རིང་ལགས་ནི་ངོས་ཀྱི་གྲོགས་པོ་ཡིན་ཞེས་ཁོ་མོར་བཀའ་སྩལ་ཡོད་པ་རེད། ང་གཞིས་ཆགས་ཀྱི་ཚོགས་གཙོ་ཕྱིན་ཏེ་ཡོད། ཨ་ཡ། ལགས་སོ། ལགས་སོ། ཕྱིན་ཏེ་ཡོད། སྙིང་རྗེ་བུ་མོ། གཅིག་དེ་ཞུ་རེད། ཐུབ་དབང་སྐུ་ཞུ་རེད། ཐུབ་དབང་། གྲའུ་དཔོན། གྲའུ་དཔོན་ངའི་གྲོགས་པོ་ཧྲ་ཡིན། ལགས་སོ། སྤྱི་ཟུར་གྲའུ་དཔོན་རིན་ཆེན་ཚེ་རིང་ལགས་དགུང་ལོ་བགྲེས་པའི་རྐྱེན་གྱིས་ཀམ་རའུ་གཞིས་མི་ལྷན་དུ་བཞུགས་སྒར་དུ་༸གོང་ས་མཆོག་མཇལ་ཁར་དངོས་སུ་བཅར་ཐུབ་མེད་ཀྱང་། ཕྱག་ཡིག་དང་མཇལ་དར་ཞིག་རང་ཉིད་ཀྱི་བུ་མོས་བརྒྱུད་ནས་༸གོང་ས་མཆོག་ལ་སྤྱན་འབུལ་ཞུས་ཏེ། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུས་འདུག། ཁོང་དགུང་ལོ་93ཡིན་ཟེར་གྱི་འདུག། ཁྱེད་སྐུ་ཚེ་རྒྱ་ཚེ་བརྟན་པར་ཤོག་གསུངས། སྐུ་ཚེ་རྒྱ་མཚོ་བརྟན་པར་ཤོག། དེ་བདེ་བོ་ཡོད་ན་ནི་ཡང་བཅར་ཡིན་གསུངས་འདུག། ང་གཞིས་ཆགས་ཀྱི་ཚོགས་གཙོ་ཕྱིན་ཏེ་ཡོད། ཧ་ལས་ཡ། ད་དེ་ལྷག་ཚེ་ད་འགྲིམ་རན། ངའི་པཱ་ལགས་ལ་ལམ་སང་ངས་ཁ་པར་བཏང་ཞུས་ཡིན། ཁོང་གིས་དཔེ་མི་སྲིད་དགའ་བོ་བྱུང་། ཁོང་གིས་ཏིས་སྙིང་རྗེ་སེམས་ཁྲལ་ཏིས་བྱེད་འདུག། ད་ང་སླེབས་མི་འདུག་ལབ་ཀྱི་རེད། ཁར་ཆེ་བར་ད་ང་ནི་འགྲོ་ཐུབ་མི་འདུག་འདྲ་གསུངས་སོང་། ད་དེ་རིང་ཁོང་ཐུགས་མཉེས་པོ་བྱུང་། ང་གཉིས་གྲོགས་པོ་རྙིང་པ་ཡིན། གྲོགས་པོ་རྙིང་པ་ཡིན་གསུངས་བྱས་དེ་འདྲས་བཀའ་གནང་སོང་། དངོས་གནས་ད་དེ་རིང་ལས་སེམས་པ་དགའ་ཙམ་ཅུང་ནས་བྱུང་མ་སོང་། གྲའུ་དཔོན་རིན་ཆེན་ཚེ་རིང་ལགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་བཞིན་ཕྱི་ལོ་1960ལོ་ཡི་ཟླ་བ་9པའི་ཚེས་2ཉིན་བོད་ལྗོངས་དམངས་གཙོའི་གཞུང་དབུ་བརྙེས་པའི་དགའ་སྟོན་མཛད་སྒོ་ཐོག་མ་དེ་གནང་སྟེ། བོད་མི་མང་སྤྱི་འཐུས་སྐབས་དང་པོར་ཆོས་ལུགས་ཆོལ་གསུམ་དང་བཅས་པའི་མི་གྲངས་13བསྐོ་གཞག་གནང་བའི་ཁྲོད། གྲའུ་དཔོན་རིན་ཆེན་ཚེ་རིང་ལགས་མདོ་སྟོད་སྤྱི་འཐུས་ཁོངས་སུ་བསྐོ་གཞག་གནང་ཡོད་འདུག། ཨ་ནི་པཱ་ལགས་དེ་དུས་སྤྱི་འཐུས་རྣམ་པ་ལ་ཡིན་རེད་ས། སྤྱི་འཐུས་རྣམ་པ་གང་ག་བགོ་བཤའ་བརྒྱབ་ཤར་ས། པཱ་ལགས་དེ་དུས་དེ་ནི་སྐུ་སྒེར་ཡིག་ཚང་ནང་ལ་ཕྱག་ལས་གནང་གི་བཞག་འདུག་བ། ད་དེ་དུས་མི་གསར་པ་མང་པོ་ཡོད། དེ་ཚོ་ཐོ་བརྒྱབ། དེ་སོང་ཙང་པཱ་ལགས་དང་ད་སྐུ་མདུན་རྩ་ལ་ཕལ་ཆེར་ལོ་6ཙམ་ཅིག་ཤི་བའི་གསུང་གི་རེད། དེ་སོང་ཙང་ད་བོད་ནས་ང་བོད་ནས་ཕྱིས་སུ་ད་ལྷ་ས་ལ་སྐུ་མདུན་མཇལ་ཁ་མང་པོ་ཕྱིན། མང་པོ་ཅིག་གྲོས་བྱས། དེ་འདྲ་བྱས་ནས་མང་པོ་གནང་བཞག། དེ་སོང་ཙང་ཁོང་དཔེ་ཐུགས་མཉེས་པོ་གནང་གི་རེད། གྲའུ་དཔོན་རིན་ཆེན་ཚེ་རིང་ལགས་ནི་བོད་མིའི་འཐབ་རྩོད་དང་འབྲེལ་བའི་ལོ་རྒྱུས་ལྡན་པའི་བཙན་བྱོལ་བའི་མི་རབས་དང་པོའི་ཁོངས་སུ་ཡིན་པ་དང་། དེ་སྔ་ཀམ་རའུ་བོད་མིའི་གཞིས་ཆགས་ཐོག་མར་གསར་འཛུགས་གནང་བའི་སྐབས་སྐུ་ལས་སྐྱོན་མཁན་གཙོ་བོ་གྲས་ཤིག་ཡིན་འདུག་ཅིང་། བོད་མི་མང་སྤྱི་འཐུས་སྐབས་དང་པོ་དང་གཉིས་པ། གསུམ་པ། དྲུག་པ་བཅས་ཀྱི་ལས་ཁུར་ཞུས་འདུག་པ་མ་ཟད། ཕྱི་ལོ་1985ལོར་བོད་ལ་ཕེབས་པའི་སྐུ་ཚབ་ཐེངས་བཞི་པའི་ཚོགས་མིའི་ཁོངས་སུ་ཡོད་འདུག། དངོས་གནས་རྒན་རབས་རྣམ་པ་ད་ངའི་པཱ་ལགས་གཙོ་བྱས་པའི་རྒན་རབས་རྣམ་པ་གང་ག་གིས་དཔེ་དཀའ་ལས་བརྒྱབ་ཡོད་རེད། ད་ལྟ་ང་གཞིས་ཆགས་བསྡད་ནས་ངས་ལབ་ཀྱི་ཡོད། ད་རྒན་རབས་རྣམ་པ་གིས་དེ་འདྲའི་དཀའ་ལས་བརྒྱབ་ཡོད་རེད། དེ་འདྲའི་སྐུ་ལས་བསྐྱོན་ཡོད་རེད། ད་ང་ཚོ་གིས་ཅིག་ཡར་རྒྱས་བཏང་མ་ཐུབ་ན་ཁོ་རང་ཚོ་སྐུ་ལས་བསྐྱོན་རྒྱུ་འདི་ལ་ང་ཚོ་ཚོགས་ཆུང་བྱས་བྱས་ནས་ཡར་རྒྱས་བཏང་ཐུབ་ན་ད་ཡིན་དྲག་མ་རེད། བཏང་མ་ཐུབ་པ་ནས་ང་ཚོ་དེ་ཁོ་ཚོ་ག་འདྲས་གནང་པ་དེ་ཡང་ང་ཚོ་མུ་མཐུད་ནས་ང་ཚོ་དངོས་གནས་འགན་འཁྱེར་བྱས་ནས་ང་ཚོ་ཡར་རྒྱས་གང་ཐུབ་ཐུབ་བཏང་དགོས་རེད། དཀའ་ལས་མང་པོ་བརྒྱབ། དངོས་གནས་ནས་བསམ་བློ་བཏང་རེད་བ། དཔེ་མི་སྲིད་དཀའ་ལས་ཆེན་པོ་བརྒྱབ་ཤག། གཞན་ཡང་སྤྱི་ཟུར་གྲའུ་དཔོན་རིན་ཆེན་ཚེ་རིང་ལགས་ནི་བོད་ས་ཡོངས་རྫོགས་རྒྱ་ནག་གཞུང་གིས་བཙན་འཛུལ་མ་བྱས་གོང་དུ་སྒ་སྐྱེ་དགུ་མདོའི་ཁུལ་དུ་དཔོན་ཁག་25ཡོད་པ་ལས་གྲའུ་དཔོན་སྡེ་ཁག་ཀྱང་ཚུད་ཀྱི་ཡོད་འདུག་ཅིང་། ཕྱིས་སུ་ཕྱི་ལོ་1959ལོར་བོད་ས་བཙན་བཟུང་བྱས་པའི་སྐབས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ནང་ཞུགས་ཏེ་རྒྱ་ནག་གཞུང་གི་བཙན་འཛུལ་ལ་ཕར་རྒོལ་བྱས་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན།